ལྷན་རྒྱས་སྐུ་ཁམས་བཟང་། ཉེ་ལམ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པའི་ཐོག་ལ་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གསུམ་པོ་འཕོ་འགྱུར་ཕྱིན་པ་དང་འབྲེལ་བྱས། ཁྲིམས་ཞིབ་པ་ཚབ་གསར་མི་འགྲོ་འདེམས་རྒྱུའི་ཚོགས་ཆུང་བསྐོས་གནང་ཡོད་རེད། ཐོག་མའི་གཏན་འབེབས་ལ་ཡ། ཚོགས་ཆུང་འདི་གི་ཨ་ནི་སྙན་ཐོ་རིང་མིན་གྲོས་ཚོགས་སུ་ཕུལ་གནང་རྒྱུ་བྱས་ཡོད་རེད། གནད་དོན་འདི་དང་འབྲེལ་བྱས་ད་རིང་ང་ཚོས་ཆེད་འཛུགས་ཚོགས་ཆུང་འདི་གི་ཚོགས་མི། བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་ལ་ད་ལྟ་ཨ་ནི་ཚོགས་ཆུང་གི་ལས་དོན་གང་འདྲ་བྱུང་ཡོད་མེད་སྐོར་ལ་དྲ་ཐོག་བརྒྱུད་བཅར་འདྲི་བྱེད་ཀྱི་ཡིན། ཨ་ནི་སྐུ་ངོ་སྐུ་གཟུགས་གསལ་ཐང་ཡིན་ན་ལགས། ཨོ་བདེ་བོ་ཡིན། དེ་ནི་རྣམ་པ་ལྷན་རྒྱས་བདེ་བོ། ལགས་འོང་ལགས། བདེ་བོ་ཡིན། ཐུགས་རྗེ་ཆེ། ལགས་སོ་སྐུ་ངོ། ད་ནས་ད་བོད་ཀྱི་བརྙན་འཕྲིན་གྱི་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཡིན་ད་ཡིན། ང་ལ་ཁྱེད་རང་ཚོ་དཔེ་དམིགས་བསལ་གྱི་ཐུགས་སྣང་བྱས་ནས་དྲི་བ་བཀོད་ཡ་ལ་ཐུགས་རྗེ་ཆེ། ལགས་སོ་སྐུ་ངོ། ད་ངས་དྲི་བ་ཞུ་ཡ་ཐོག་མ་དེ་ལ་ཡ་ད། སྐུ་ངོ་བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་ད་ཁྲིམས་ཞིབ་པ་ཚབ་གསར་འདེམས་གནང་ཡ་གི་ཚོགས་མི་ཞིག་ཆགས་བསྡད་ཀྱི་ཡོད་རེད། ཚོགས་མི་གཅིག་ཡིན་པའི་ངོས་ནས་ད་ད་ལན་ཨ་ནི་ཁྲིམས་ཞིབ་པ་རྣམ་པའི་ཨ་ནི་མི་འགྲོ་འདེམས་རྒྱུ་གི་ལས་དོན་དེ་ག་འདྲ་ཆགས་ཡོད་པ་ཡིན་ན། ཐུགས་རྗེ་ཆེ། ད་ད་ལན་ཆ་ལ་ང་ཚོ་ཁྲིམས་ཞིབ་པ་གི་ཚོགས་མི་གཅིག་ཡིན་པའི་ཆ་ནས་ཨ་ནི་མི་འགྲོ་འདེམས་ཕྱོགས་སྐོར་ལ་དེ་ནི་ང་ཚོ་འབད་རྩོལ་ཡོད་དགུ་རྩལ་སྤྲུགས་བྱས་པ་ཡིན། ཨ་ནི་ད་ལྟ་གི་འབྲེལ་ཡོད་ཀྱི་ང་ཚོ་ད་ལྟ་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་དང་པོའི་དགོངས་དོན་གཞིར་བཟུང་གི་ང་ཚོ་ལ་ཨ་ནི་ཐུགས་རེ་གནང་ནས་རེ་སྐུལ་གནང་ནས་དེ་ནས་ཚོགས་མི་གནང་རོགས་བྱེད་གསུངས་ནས་དེ་ནས་ང་ཚོ་ད་ལྟའི་དུས་ཚོད་ལ་གནད་འགག་ཆེན་པོ་ཞེ་པོ་ཅན་གྱི་ཛ་དྲག་གི་གནས་སུ་ཆགས་ཡོད་དུས་དེའི་བཀའ་ལན་དེ་ལྡོག་ཏུ་མ་ཐུབ་པའི་ཐོག་ནས་ངོས་ལེན་བྱས་པ་རེད། བྱེད་དུས་ང་ཚོ་ཚོགས་མི་གསུམ་ཡོད། དེ་ལས་ཚོགས་གཙོ་དང་ཚོགས་གཞོན་ཟེར་ཡ་འདྲ་བོ་བསྐོ་རྒྱུ་གང་ཡང་མེད། ང་ཚོ་ཚང་མ་ཚོགས་གཙོ་ཚོགས་མི་ཡིན་པ་གཅིག་པ་རེད། ནམ་རྒྱུན་སྤྱི་བཏང་གི་བར་ལམ་གཅིག་ནས་ང་ཚོ་དེ་འདྲ་ཞེ་དྲག་གི་ཚོགས་ཆུང་གཞན་དག་ནང་བཞིན་དེ་འདྲ་བསྐོ་ཡ་གི་ལུགས་སྲོལ་འདྲ་བོ་ཡོད་མ་རེད། ཡོད་བྱས་གནང་གི་མི་འདུག་བྱེད་དུས་ང་ཚོ་ཚོགས་མི་གསུམ་ཡོད། དེ་ནས་ང་ཚོ་གི་ལས་བཀའ་ཤག་གི་བཀའ་ཤག་ཟེར་ན་ད་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཐུན་མོང་གི་ཐོག་ནས་ང་ཚོ་ལ་མ་ད་ལྟ་འདི་བཀའ་རྒྱ་གནང་ཡོང་བ་དེ་ཟླ་བ་4པའི་གི་ཏ་རིག་10གི་ཉིན་མོ་གནང་སོང་། ཨ་ནི་ཐག་ཉེ་འགྲན་སྲུང་གི་ཐོག་ནས་ཚོགས་མི་གཅིག་རྡ་རམ་ས་ལ་ལ་དེ་ནས་ཟླ་བ་4པའི་ཏ་རིག་26ཉིན་མོ་ལ་བཅར་ནས་ཨ་ནི་ང་ཚོ་དེ་ནས་ཨ་ནི་ད་ལྟ་ཟླ་བ་5པའི་གི་ཏ་རིག་10གི་བར་དུ་ལ་ང་ཚོ་ཚོགས་མི་ཚང་མས་ནང་ནས་ད་ད་ལྟ་འདི་རྒྱ་ནད་ཀྱི་རྐྱེན་པས་ཚོགས་མི་གཉིས་དེ་ས་གནས་ལ་སྔོན་མ་ནས་བཅར་ཐུབ་ཀྱི་ཡོད་མ་རེད། དེ་བྱས་སོང་དུས་དེ་ནས་ཚོགས་མི་གཅིག་དམིགས་བསལ་གྱི་རྡ་རམ་ས་ལ་ལ་ཆེད་བཅར་གནང་། དེའི་ཨ་ནི་བོད་གཞུང་གི་དྲུང་ཆེ་ཡན་ཆོད་ཀྱི་ད་ལྟ་ལས་བྱེད། དེ་ག་ནང་བཞིན་གྱི་སྤྱི་འཐུས་ལས་ཟུར་བཀའ་བློན་ལས་ཟུར། འོ་དེ་ག་ནང་བཞིན་གྱི་དེ་ནས་ད་ལྟ་འདི་ས་གནས་ཀྱི་ཁྲིམས་ཞིབ་པ་ལས་ཟུར། ཨ་ནི་ས་གནས་འཐུས་ཚོགས་ལ་སོགས་པ་ད་གང་ལྟར་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་དུ་མི་ཡོད་སོང་བ་དེ་ཚོ་ཚང་མའི་གི་ནང་དུ་ང་ཚོ་གཅིག་གི་ཉམས་ཞིབ་བྱས། དོ་སྣང་བྱས། དེ་ནས་དེ་ག་ནང་བཞིན་གྱི་ཡིག་ཆ་འཚོལ་ཞིབ་བྱེད་མཁན་དེ་རྡ་རམ་ས་ལ་ནས་བྱས་ནས་ཨ་ནི་གནད་འགག་ཆེ་བ་དང་ཐག་གཅོད་བྱེད་དགོས་ཡིན་དུས་ཨ་ནི་ས་གནས་ལ་ཕྱོགས་བཞུགས་ཀྱི་ད་ལྟ་འདི་ཚོགས་མི་གཉིས། དེ་ད་གཅིག་རྒྱ་གར་ལྷོ་ཕྱོགས་ལ་ང་ཡོད་ཚེ་རིང་ཕུན་ཚོགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་འདི་ཚོགས་མི་གཅིག་སྔོན་མ་བསྐོས་ཚར་དུས་དགོངས་པ་ཞུས་སོང་། དེ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་རེད། དེ་ནས་ཚོགས་མི་ད་ལྟ་ངོ་ཡོད་དེ་ད་ལྟ་ཨ་མི་རི་ཀ་ཨ་རི་ལ་བཞུགས་མཁན་གྱི་ད་ལྟ་བཀའ་ཟུར་པད་མ་ཆོས་འབྱོར་ལགས་རེད། བྱས་ཙང་དེ་བྱེད་དུས་ད་ལྟའི་གི་ཆ་ལ་ཁྲིམས་དཔོན་ཆེན་མོ་ཟུར་པ་བྱ་དོ་བསོད་ནམས་བཟང་པོ་དང་ཨ་ནི་ད་ག་ནང་བཞིན་བཀའ་ཟུར་པད་མ་ཆོས་འབྱོར་ང་ཚོ་གསུམ་གྱི་ནང་ནས་ད་ང་ཚོ་གཉིས་ཀྱི་དྲ་རྒྱ་གི་ཐོག་ནས་ཡ་ཕྱག་རོགས་ཞུ། ཡ་གི་ནས་ཚུར་དུ་དེ་ནས་ཚོགས་མི་གཅིག་གིས་ཡི་གེ་ལ་འབད་རྩོལ་ཡ་གི་གི་ཡིག་ཆ་ཁག་དང་དེ་ཚོ་ལ་འབད་རྩོལ་བྱེད་གྲོས་བསྡུར་བྱེད་དགོས་དུས་དེ་ནས་མཉམ་པོ་ལ་ཁྱེར་ནས་ཨ་ནི་ང་ཚོ་མཐའ་མ་ལ་ད་ལྟ་གོང་ལ་ཞུ་བ་ནང་བཞིན་གྱི་དེ་ནས་ཟླ་བ་5པའི་གི་ཏ་རིག་10གི་བར་དུ་འབད་རྩོལ་བྱས་ནས་དེ་ནས། ད་ལྟའི་ཆ་ལ་རྒྱ་ནག་ཝུ་ཧན་ནས་མཆེད་སོང་ཡས་ཀྱི་ད་ལྟ་ནད་འདི་དང་། ཨ་ནི་ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ཀྱི་ནང་དུ་ལ་ཡང་ད་མང་པོ་ཅིག་གིས་ཨ་ནི་ད་ལྟ་འདི་གི་ཁྲིམས་མཐུན་ཆགས་ཡོད་དང་མེད་དང་ད་སྤྱི་ཚོགས་ཀྱི་ནང་དུ་ལག་ལེན་ག་རེ་ཡོད་མེད་སྐོར་ལ་ངས་རེ་རེ་ཁ་ཤས་འགྲེལ་བཤད་ཞུ་དགོས་ཡ་ཟེར་མཁན་མི་འདུག་དེའི་ནང་ནས་ད་བསམ་ཚུལ་ཆེ་ཤོས་འདྲ་བོ་ཁ་ཤས་བཤད་མཁན་དེ་འདྲ་ལས་བྱེད་ཟུར་པ་དེ་འདྲ་གིས་ཕལ་ཆེར་མ་སོང་ན་ད་ལྟའི་གི་གཅིག་གི་ག་རེ་ཞུ་དགོས་རེད། ཁྲིམས་དཔོན་འཕོ་འགྱུར་གཏོང་ཡ་དེ་ཚོ་འབྲེལ་བ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་དང་ཇོ་བྷའི་ཌེན་བར་ལ་གི་ནང་བཞིན་རེད་ཟེར་ནས་སྤྱི་ཚོགས་ལ་རྙོག་དྲ་ཆེན་པོ་དང་དཀྲུག་ཤིང་ཆེན་པོ་ཡ་གི་དེ་འདྲ་གི་བསམ་གཞིག་མེད་པའི་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་བྱུང་སོང་། དེ་བྱེད་དུས་ད་ལྟའི་གི་ཆ་ལ་འདི་ལས་དེ་འདྲའི་གི་གནས་ཚུལ་ཁྱོན་ནས་མེད་སོང་བ་དེ་དེ་ནི་ས་རིས་མཐོང་སར་ཞེ་དྲག་གི་དཔེ་གསལ་པོ་རེད་དེ། སྤྱི་ཚོགས་ཀྱི་ནང་ལ་དེ་འདྲའི་གི་དཀྲུག་ཤིང་དཀྲོག་གཏམ་བྱེད་མཁན་མང་པོ་ཡོད་སོང་བའི་རྒྱུ་མཚན་ལ་བརྟེན་ནས་མཐའ་མ་མཐའ་མ་ལ་དེ་ནས་གང་ལྟར་ང་ཚོ་ཚོགས་ཆུང་གི་ཚོགས་མི་གསུམ་གྱི་ཐོག་ནས་དེ་ནས་ཁྲིམས་དཔོན་ཆེན་མོ་དང་དེ་ག་ནང་བཞིན་གྱི་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་གཞི་དེ་དེ་རིང་ང་ཚོ་ད་ རེས་མི་འགྲོ་ག་རེ་ཟེར་དགོས་རེད། འཚོལ་སྒྲུབ་བྱེད་དུས་དེ་ནས་ཐབས་ཤེས་བྱས་ཡིན་ཏེ། ཨ་ནི་རག་ཐུབ་མ་སོང་། དེ་ནི་དུས་ཚོད་ཆ་ནས་བྱས་ན་ཡང་ད་ལྟ་ནད་དེའི་རྐྱེན་པས་དུས་རག་ཐུང་ཐུང་རེད། དེ་འདྲའི་རྒྱུ་མཚན་དུ་ནི་ཨ་ནི་རག་ཐུབ་མ་སོང་། དེ་བྱེད་དུས་ཨ་ནི་ཁ་སང་ལྔ་པའི་གི་ད་ལྟ་14་ཉིན་མོ་ལ་ང་ཚོ་ཚོགས་ཆུང་གི་ལས་བསྡོམས་སྙན་ཞུ་དེ་དེ་ནས་ད་ལྟ་འདི་ནམ་རྒྱུན་ནང་བཞིན་བྱས་ནས་ང་ཚོ་འབྲེལ་ཡོད་ཨ་ནི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་དེ་ནས་ཡར་ཕུལ་ཡོད། ལགས་སོ། སྐུ་ངོ། ད་སྐུ་ངོ་གི་བཀའ་ལན་ནང་ལོགས་ལ་ཡ་ད་ད་ལན་ཁྲིམས་ཞིབ་པ་ཚབ་གསར་གྱི་མི་འགྲོ་བདམས་ཐུབ་མ་སོང་ཞེས་བྱས་གསུངས་པ་རེད། དེ་འདྲ་ཡིན་པ་ཡིན་ན་ད་ད་ལན་གྱི་གྲོས་ཚོགས་ནང་ལོགས་ལ་ཡ་གནད་དོན་གཙོ་བོ་དེ་ཁྲིམས་ཞིབ་པ་ཚབ་གསར་བདམས་གནང་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་དམ་འབུལ་གནང་ཕྱོགས་ཀྱི་ཐོག་ལ་ཡ་སྒྲིག་གཞི་བསྐྱར་བཅོས་གནང་ཡ་ཆེད་དུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལན་ཨ་ནི་དམ་འབུལ་གྱི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་པ་ཡིན་ན། ཐུགས་རྗེ་ཆེ། ད་དམ་འབུལ་གྱི་གནས་སྟངས་དེ་ད་ལྟ་ཁྱེད་རང་ཚོ་ཨ་ནི་དྲི་བ་བཀོད་པ་ནང་བཞིན་གཅིག་གི་དམ་འབུལ་གྱི་གནས་སྟངས་དེ་ནམ་རྒྱུན་དང་མ་འདྲ་བ་ཅིག་གི་དམ་འབུལ་གྱི་གནས་སྟངས་དེ་ཞེ་དྲག་གི་གནད་འགག་ཆེན་པོ་ཡིན་པ་ཅན་གྱི་ག་རེ་རེད་ཟེར་ན། སྤྱི་འཐུས་དེ་ནས་གསར་པ་དང་རྙིང་པ་གཉིས་ཀྱི་བར་ལ་བྱས་ནས་དམ་འབུལ་བྱེད་དགོས་ཡ་དང་སྲིད་སྐྱོང་ཨ་ནི་རྙིང་པ་དང་གསར་པ་གཉིས་ཀྱི་བར་ལ་ལས་དེ་ནས་གསར་པ་ཕེབས་ནས་དམ་འབུལ་བྱེད་དགོས་ཡ། བྱས་ཙང་ཞེ་དྲག་གི་གནད་འགག་ཆེན་པོ་དམ་འབུལ་བྱེད་དགོས་ཡ་ད་རེས་དམ་འབུལ་དེ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་དེ་འདྲ་བྱེད་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟའི་གི་ཆ་ལ་ཨ་ནི་ཁྲིམས་དཔོན་རྣམ་པ་སུ་ཡོད་མ་རེད། བྱས་ཙང་ང་ཚོ་ཟེར་ན་གང་ཟག་ང་འདྲ་བོ་ཅིག་བསམ་བློ་བཏང་ཡ་ཡིན་ན་ཡང་། དཀའ་ངལ་ཡོད་ན་འདྲ། འདི་ནས་ཡང་འགྲོ་ཐུབ་ཀྱི་མེད་ན་ཡང་དེ་ནས་དྲ་རྒྱའི་གི་ཐོག་ནས་དེ་ནས་རོགས་པ་བྱེད་ཡག་གི་སྐོར་ལས་ད་ལྟ་འདི་དྲ་རྒྱའི་གི་ཐོག་ལ་རོགས་པ་བྱེད་ཡག་གི་ཐོག་ལས་དེ་ནས་བསམ་བློ་བཏང་ནས་བྱེད་དགོས་ཡ་རྒྱུ་མཚན་འདྲ་བོ་དེ་ཡིན། ད་ད་འདི་གི་ཆ་ལས་ཨ་ནི་དམ་འབུལ་བྱེད་ཡག་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་དང་དེ་བྱེད་དུས་དམ་འབུལ་བྱེད་ཡག་གི་ཆེད་དུ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་དང་ད་འདི་གི་ཆ་ལས་ཨ་ནི་འཛིན་སྐྱོང་བཀའ་ཤག་གཉིས་ཀྱི་ཐོག་ནས་འཆར་གཞི་བཞག་བཞག་པ་དེ་གཞི་བཟུང་བྱས་ནས་འགྲོ་ཐུབ་ཡ་ཡིན་ན་ཡག་པོ་རེད་བསམ་ཡ་འདྲ་བོ་ང་ཚོར་སྣང་ཡོད། དེ་ཡིན་ན་ཡང་ད་ད་འདི་གི་ཆ་ལས། ད་ལྟ་གོང་ནས་ཞུས་པ་ནང་བཞིན་གནས་སྟངས་དེ་འདྲ་གི་ཐོག་ནས་ཨ་ནི་ད་ལྟ་འདི་ཁྲིམས་དཔོན་གྱི་འོས་གཞི་དེ་ད་ལྟ་འདི་ང་ཚོ་གིས་ཚོད་འཛིན་བྱེད་ཐུབ་མ་སོང་། ད་ང་ཚོ་སྤྱི་ཚོགས་ཀྱི་ནང་དུ་རེད། ད་གནད་ཡོད་མང་པོ་ཁ་ཤས་ཅིག་གིས་ཨ་ནི་ཕལ་ཆེར་མ་སོང་ན་ཁྲིམས་དཔོན་བསྐོ་ཡ་དེ་ཡ་ད་གང་ལྟར་ཅིག་ཕྱོགས་རིས་དང་གྲུབ་མཐའ་ཞི་བ་ཅན་ཅིག་གི་དེ་ལས་ཕུགས་ལ་བསམ་བློ་ཅིག་ཡོད་རེད་ཟེར་ཡ་འདྲ་བོ་དེ་འདྲ་སྐད་ཆ་བཤད་བསྡད་མཁན་དེ་འདྲ་ཤ་སྟག་འདུག་བ། ད་དེ་ཚོ་གྲས་དེ་འདྲ་གི་ཐོག་ལ་ཁྱེད་རང་ཚོ་ཐུགས་དོན་ཁྱེད་རང་གནང་དགོས་ཀྱི་མི་འདུག་ད་དམ་འབུལ་བྱེད་ཡག་གི་ཁྲིམས་དཔོན་སུ་འདྲ་ཅིག་བསྐོ་ཡ་ཡིན་ན་ཡང་ད་ཁོ་བསྐོ་ཆོག་ཡ་ཅིག་གི་རེད། དེ་བྱེད་དུས་དུ་ད་ད་ལྟ་འདི་ནས་ད་ང་རང་ཚོ་དེ་རིང་གི་སང་ཉིན་ཏ་རིག་24་ཉིན་མོ་ལ་ད་ལྟ་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གསལ་བསྒྲགས་བྱས་ནས་ཨ་ནི་ད་ལྟ་འདི་གྲོས་ཚོགས་ཚོགས་གནང་གི་གསུང་གི་ཡོད་རེད། ད་དེའི་སྐབས་སུ་ཨ་ནི་དམ་འབུལ་བྱེད་ཡག་གི་སྐོར་ལས་ང་ཚོ་གི་མི་འགྲོ་རག་ཡོད་མ་རེད། ད་མི་འགྲོ་སུ་འདྲ་ཅིག་གཏོང་ཡ་ཡོད་ཡིན་ན་མཇུག་མ་དེ་གཏོང་ཆོག་ཡ་ཅིག་ཆགས་ནས་ལམ་ཁ་ཅིག་ཆགས་ཡོད་རེད། དེ་གའི་ད་ཐུགས་དེའི་སྐོར་ལ་ཐུགས་ཁྲལ་དགོས་ཀྱི་མ་རེད་ལ། ད་དུང་ཡང་ཡར་བསྐོ་ཐུབ་ཡ་ཅིག་གི་ཐུགས་རེ་ཡོད་དེ་ཡིན་ན་དེ་ཨ་ནི་མཇུག་མ་བསྐོ་ཐུབ་ཡ་ཅིག་གི་ཆགས་ཀྱི་ཡོད་རེད་བསམ་ནས་བསམ་ནོ་ང་གི་འདྲ་ཡིན་ན་བསམ་ཚུལ་གཅིག་དེ་ཡིན། གཉིས་པ་ལ་ད་ད་ལྟའི་གི་ཆ་ལས་གནས་སྟངས་དེ་འདྲའི་ཆགས་པའི་འོག་ནས། འབྱུང་འགྱུར་གྱི་ཨ་ནི་སྲིད་སྐྱོང་གསར་པ་དང་དེ་ག་ནང་བཞིན་གྱི་གྲོས་ཚོགས་དེ་ཚོ་དམ་འབུལ་བྱེད་ཡ་ལས་ཨ་ནི་དགོངས་པ་བཞེས་དགོས་ཡ་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། དེ་བཞེས་མ་ཐུབ་ན་ང་ཚོ་རྒྱལ་སྤྱིའི་ནང་ནས་ཡང་དངོས་གནས་དྲང་གནས་ཀྱི་ངོ་ཚ་བོ་ཆགས་སྡོད་ཡ་ཅན་གྱི་གནས་ཚུལ་ཅིག་བརྒྱ་ཆ་100་ཆགས་ཀྱི་རེད་བསམ་ནས་ངས་དེ་དྲན་གྱི་ཡོད། བྱས་ཙང་དེ་འདྲའི་གི་མ་ཆགས་ཀྱི་ཆེད་དུ་ལ་ད་འདི་གི་ཆ་ལས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་སང་ཉིན་ཏ་རིག་14་ཉིན་མོ་ལ་ཏ་རིག་ཕལ་ཆེར་23་ཡིན་ས་ཡོད། དེ་འདྲ་ལ་བཞུགས་མོལ་ཚོགས་འདུ་དང་ཏ་རིག་24་ཉིན་མོ་ལ་གྲོས་ཚོགས་ཚོགས་ཡོང་དུས་ད་ད་ལྟ་གི་དམ་འབུལ་བྱེད་ཡག་གི་ཆེད་དུ་ལས་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་གཙོས་པའི་གི་ཁྲིམས་དང་སྒྲིག་གཞི་ལ་བསྒྱུར་བཅོས་ག་རེ་གཏང་དགོས་ཀྱི་ཡོད་ན་དེ་གཏོང་ཡག་གི་ཨ་ནི་ལམ་ཁ་དེ་ད་རེས་ད་ལྟའི་གི་དུས་ཚོད་འདི་ལས་ཨ་ནི་གཏན་འབེབས་བྱས་ནས་ཨ་ནི་བཟོ་དགོས་ཡག་དེ་ཞེ་དྲག་གི་གནད་འགག་ཆེན་པོ་རེད། བྱས་ཙང་དེ་བཟོ་མ་ཐུབ་སོང་བ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཀྱི་ནང་དུ་ལས་ཨ་ནི་དཀའ་ངལ་ག་རེ་ཡོང་ས་རེད། ང་ཚོ་དུས་རྒྱུན་དུ་ལ་ད་སུ་ཡིན་ན་སྐད་ཆ་བཤད་ཆོག་གི་རེད། འདྲ་མི་འདྲ་ཁོ་རང་མཐོང་བདེ་མོ་ལ་ཨ་ལ་ཐ་ལ་དང་འགག་ཐོག་མ་ལ་དཔེ་དེ་ནས་ཨོ་རྒྱན་པད་མ་ཟེར་ཡ་ནང་བཞིན་འབད་ཡ་ནང་བཞིན་བཤད་ཆོག་གི་རེད་དེ། ཨ་ནི་ད་ལྟའི་གི་དུས་ཚོད་ལས་གང་དམ་འབུལ་བྱེད་དགོས་མཁན་གྱི་ཨ་ནི་སྲིད་སྐྱོང་གསར་པ་དང་དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་གཙོས་པའི་གི་སྤྱི་འཐུས་རྣམ་པ་དམ་འབུལ་བྱེད་ཡག་གི་ལམ་ཁ་དེ་ད་ལྟའི་གྲོས་ཚོགས་ཚོགས་དེ་ཡང་འདིའི་ཐོག་ནས་སྟོན་མ་ཐུབ་སོང་བ་ཡིན་ན། ཨ་ནི་གནས་སྟངས་ཞེ་དྲག་གི་ཁྱད་མཚར་པོ་ཆགས་ཀྱི་རེད། ད་ངས་དེ་ལ་འགྲེལ་བཤད་མང་པོ་ཞུས་བསྡད་ན་ག་ཡང་དགེ་མཚན་གང་ཡང་མི་འདུག་དེ་བྱེད་དུས་ཚང་མས་མཁྱེན་གྱི་རེད། བྱས་ཙང་དེ་བྱེད་དུས་ད་ལྟའི་གི་ཆ་ལས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་དུ་ད་ཁྲིམས་དཔོན་བསྐོ་ཡག་གི་འོས་གཞི་མེད་ན་ཡང་། མ་འོངས་པ་དེ་བཀོད་ཡ་དང་། ཨ་ནི་དང་པོ་བྱེད་ཡག་གི་བྱེད་སྟངས་སྐོར་ལ་ཁྲིམས་དང་སྒྲིག་གཞི་དེ་ཨ་ནི་ག་རེ་ལེགས་བཅོས་གཏང་དགོས་ཡོད་ན་དེ་གཏོང་ཡག་གི་ཨ་ནི་དུས་ལ་བབ་ཡོད་རེད་ཟེར་ངས་ཞུ་ཡ་དེ་ཡིན། ལགས་སོ་སྐུ་ངོ། ཨ་ནི་དྲི་བ་མཐའ་མ་དེ་ལ་ཡ་ད་སྤྱིར་བཏང་གི་ཆ་ནས་ཁྲིམས་ཞིབ་པ་བསྐོ་བཞག་གནང་ཡ་ཡིན་ན་རེད། ཡང་ན་རང་དབང་ཅན་གྱི་སྡེ་ཚན་གྱི་འགན་འཛིན་རྣམ་པ་བསྐོ་བཞག་གནང་ཡ་ཡིན་ན་རེད། དེ་ཚོ་གདམ་ཡའི་ཆེད་དུ་ཡ་ད་ཚོགས་ཆུང་འདྲ་བསྐོ་གནང་སྲོལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཚོགས་ཆུང་དེ་ཚོའི་ནང་ལོགས་ལ་ཡ་སྐུ་ངོ་ཐེངས་མང་པོ་བཞུགས་མྱོང་གི་ཡོད་རེད། ད་ལན་ཨ་ནི་མང་ཚོགས་ཀྱི་མཁྱེན་རྟོགས་ཡོང་ཡ་ཆེད་དུ་ཨ་ནི་ཚོགས་ཆུང་གི་ལས་དོན་གནང་ཕྱོགས་དང་ལྷག་པར་དུ་ཨ་ནི་ད་ད་ལན་ཁྲིམས་ཞིབ་པ་ཚབ་གསར་ཕེབས་ཕྱོགས་ཀྱི་ཐད་ལ་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ལགས་རེད། ད་ཚོགས་ཆུང་དེ་ད་ལྟ་བསྐོ་ཡ་ལ་ད་ལྟ་གོང་ལ་ངས་མ་མི་སྤྱི་བཏང་གི་ཤོག་ཤོག་ཞུས་ཡིན། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63པའི་ནང་གསེས་དང་པོ་ལས་དེ་ནས་ད་ལྟ་འདི་ང་ཚོ་ག་རེ་ཞུ་དགོས་རེད། མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཨ་ནི་གི་ད་ལྟ་འདི་དེ་ནས་ཚོགས་ཆུང་གི་ཚོགས་མི་གསུམ་ལས་དེ་ནས་མ་ཉུང་བ་དང་ལྔ་ལས་མ་མང་བ་བསྐོ་ཡ་གི་ལུགས་སྲོལ་ཡོད་རེད། བྱེད་དུས་ད་རེས་ཀྱི་དུས་ཚོད་ལ་ཁ་སང་སྔོན་མ་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་བཏང་ནས་གལ་སྲིད་ཨ་ནི་ད་ལྟ་འདི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཐམས་ཅད་འཛོམས་མ་ཐུབ་པ་ཡིན་ན་ཡང་ཨ་ནི་ངོ་ཡོད་ཨ་ནི་ལྷན་འཛོམས་ཀྱི་ཐོག་ནས་ད་ལྟ་ད་གང་ལྟར་ཀ་བ་གཉིས་ཡོད་ན་འདྲ་དེ་ངོ་ཡོད་ལྷན་འཛོམས་ཀྱི་ཐོག་ནས་བྱེད་ཐུབ་ཡ་ཅན་གྱི་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་བཏང་ཡོད་རེད། བྱས་ཙང་དེ་བྱེད་དུས་ད་ལྟའི་གི་ཆ་ལ་ང་ཚོ་སྤྱི་ཚོགས་ཀྱི་ནང་དུ་ལ་ཁ་ཤས་ཀྱིས་ཕལ་ཆེར་མ་སོང་ན་ད་ལྟའི་གི་ཆ་ལ་ཚོགས་ཆུང་བསྐོ་ཡ་དེ་ཁྲིམས་མཐུན་ལ་ཆགས་ཀྱི་ཡོད་མ་རེད་ཟེར་ནས་དེ་འདྲ་གི་དོན་མ་གོ་བ་དང་ཧ་མ་གོ་བ་དང་གནས་སྟངས་བར་ལམ་གྱི་གནས་ཚུལ་བྱུང་སྟངས་ཀྱི་སྐོར་ལས་ཨ་ནི་ཆ་རྒྱུས་མེད་པ་དང་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་བཤད་མཁན་ཡོད་རེད། བྱས་ཙང་ད་ལྟའི་གི་ཆ་ལ་ཚོགས་ཆུང་བསྐོ་ཡ་དེ་ཨ་ནི་བྱུང་ན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ལྷན་འཛོམས་ཆ་ཚང་ཡོད་བསྡད་ཡག་གི་ད་དེ་ལྷན་འཛོམས་ཆ་ཚང་ཡོད་ཀྱི་རེད། ད་ལྟའི་གི་ཆ་ལ་དང་པོ་དེ་བཅའ་ཁྲིམས་བསྒྱུར་བཅོས་གཏོང་ཡ་དང་དེའི་སྐབས་སུ་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་དང་དེ་ག་ནང་བཞིན་གྱི་ཚོགས་གཙོ་ཡིན་པ་དང་ཚང་མ་ཡོད་འདྲ་གི་རེད། ཨ་ནི་ད་ལྟའི་གི་ཆ་ལ་ཚོགས་གཙོ་དགོངས་པ་ཞུ་ཚར་བའི་གི་རྗེས་སུ་ཡང་ད་ལྟའི་གི་ཆ་ལ་ཨ་ནི་ད་ལྟ་འདི་ངོ་ཡོད་ཨ་ནི་ཚང་འཛོམས་ཀྱི་ཐོག་ནས་ད་ལྟ་བྱེད་ཆོག་ཡ་ཅན་གྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་འགྱུར་བ་བཏང་ཡོད་རེད། བྱས་ཙང་དེ་བྱེད་དུས་ད་ལྟའི་གི་ཆ་ལ་ཚོགས་ཆུང་གི་ཚོགས་མི་བསྐོ་ཡ་དེ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དགོངས་དོན་གཞིར་བཟུང་བྱས་ནས་ཆགས་ཡོད་མ་གཏོགས་དེ་ཁྲིམས་མཐུན་མ་ཆགས་མཁན་གྱི་ཆགས་ཡོད་མ་རེད་དེ། གང་ཟག་སྐད་ཆ་བཤད་མཁན་དེ་གི་བསམ་ཚུལ་བྱས་ནས་ངས་ཧམ་བཤད་བྱས་ནས་གང་ཡང་ཞུ་གི་མེད་དེ། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཨ་ནི་བཅའ་ཁྲིམས་བསྐྱར་བཅོས་གཏོང་ཡ་དེ་ཚོ་ཚང་མ་ལས་ཐུགས་རྗེ་གཏོང་ན་ཧ་གོ་ཐུབ་ཡ་ཅིག་རེད། ཨ་ནི་ང་འདྲ་བོ་ཅིག་བསྡད་ན་ད་ལྟའི་གི་ཆ་ལ་ཕལ་ཆེར་མ་སོང་ན་ད་ལྟའི་གི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀྱི་སྐབས་སུ་ཡང་ང་ཚོགས་ཆུང་གི་ཚོགས་མི་ནང་ལ་ཡོད། ཁ་ཤས་དེ་འདྲ་བཤད་མཁན་བྱུང་སོང་། ཁ་སང་དྲུང་ཆེ་ཟུར་པ་ཁ་ཤས་ཅིག་གིས་ཚོགས་ཆུང་གི་ནང་སྐད་ཆ་བཤད་དུས་ཕལ་ཆེར་མ་སོང་ན་ད་ལྟའི་ཚོགས་མི་དེ་ཚོའི་གནས་སྟངས་ལྟ་ད་ད་མི་ག་འདྲ་ཡོང་རེད་ཧ་གོ་གི་རེད་ཟེར་མཁན་དེ་འདྲ་སྐད་ཆ་ཟབ་ཅན་དེ་འདྲ་མང་པོ་བཤད་སོང་། ད་དེ་ཚོ་ངས་དེ་རིང་རྒྱ་ཆེའི་མང་ཚོགས་ཀྱི་མདུན་ལ་ངས་གསལ་པོ་བྱས་ནས་ཞུ་ཡག་གི་འདོད་པ་མི་འདུག་ཨ་ནི་ཁ་ཤས་ཀྱིས་ཕལ་ཆེར་མ་སོང་ན་ད་དེ་ལ་གཡོ་སྒྱུ་དང་ཞེ་དྲག་གི་དེ་ལ་དཔེ་དེ་བསམ་བློ་ཕྱིན་ཅི་ལོག་པ་བཏང་རེད་ཟེར་ནས་མ་ཉེས་ཁ་གཡོག་བྱས་ནས་ཨ་རི་གི་སྲིད་འཛིན་གཉིས་འོས་འདེམས་བྱེད་ཡག་གི་དེ་ནས་ཁྲིམས་དཔོན་བསྐོས་སྟངས་ནང་བཞིན་ཆགས་ཀྱི་རེད་ཟེར་ནས་བཤད་སོང་། ད་དེ་ཚོ་གྲས་ད་ཚད་ལས་བརྒལ་བའི་གི་ང་ཚོ་སྤྱི་ཚོགས་ཀྱི་ནང་ལ་དཀྲུག་ཤིང་གཏོང་སྟངས་དང་མགོ་རེད་བསམ་གྱི་ཡོད། བྱས་ཙང་དེ་འདྲའི་གི་ག་གང་ཡང་མ་རེད། འདི་ཚོགས་ཆུང་གི་ཚོགས་མི་དེ་ཨ་ནི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་སྤངས་པའི་གི་བསྐོ་ཡག་གི་ཚོགས་ཆུང་གི་ཚོགས་མི་གི་མི་འགྲོ་དེ་ག་ལ་གང་ཚོགས་ཐོག་མི་མང་པོ་ཡོད་རེད། སྐྱབས་རྗེ་ངས་ཧ་གོ་ཡ་ཅིག་ལས་སྐྱབས་རྗེ་ཀིརྟི་རིན་པོ་ཆེ། ད་ག་ནང་བཞིན་གྱི་ཁྲིམས་དཔོན་ཆེན་མོ་ཟུར་པ་ད་ལྟ་བློ་དར་ལགས། ཨ་ནི་ད་ག་ནང་བཞིན་གྱི་སྔོན་མ་ང་ཚོ་གི་མཉམ་དུ་ལ་དཔེར་ན་ཆ་བཞག་ན་ད་ལྟ་འདི་གཞུང་བསྐྱངས་བརྟན་ལྷིང་གི་ཚོགས་གཙོ་ཟུར་པ་རྣམ་རྒྱལ་རྡོ་རྗེ། ད་ག་ནང་བཞིན་གྱི་དེ་ནས་ང་ཚོ་གཞུང་བསྐྱངས་བརྟན་ལྷིང་ད་ལྟ་འོས་བསྡུ་གི་དེ་འདྲའི་ཚོགས་གཙོ་གནང་ཡས་རིང་འཇམ་དཔལ་ཆོས་བཟང་། ཨ་ནི་ལ་སོགས་པ་ལ་སོགས་པ་དེ་ནི་ད་ལྟ་ཁྲིམས་ཞིབ་ཆེན་མོ་ཟུར་པ་བྱ་དུ་བསོད་ནམས་བཟང་པོ། དེ་ནི་བཀའ་ཟུར་རིན་ཆེན་མཁའ་འགྲོ་ལ་སོགས་པ་ཞེ་དྲག་གི་མི་མང་པོ་ཡོད་རེད། ད་དེ་ཚོའི་གི་ནང་ནས་ད་ལྟ་ཞུ་བ་ནང་བཞིན་ཅིག་གི་ཨ་ནི་ད་ལྟ་མི་རག་དགོས་ཀྱི་ཡོད་དུས་ད་གཅིག་མ་ཁོམ་གཉིས་མ་ཁོམ་གསུམ་མ་ཁོམ་ད་དེ་འདྲ་མ་ཁོམ་ཡོད་དུས་དེ་ནི་སུ་རག་ན་ད་དེ་གི་དེ་ཕྱག་ལས་ཤིག་གནང་དགོས་ཀྱི་ཡོད་དུས་ཨ་ནི་དེ་ལས་བསྐོས་གནང་གི་ཡོད་རེད། བྱས་ཙང་ད་རེས་ཀྱི་དུས་ཚོད་ལ་ཡང་ཚོགས་ཆུང་གི་ཚོགས་མི་བསྐོ་ཡ་དེ། སྔོན་མའི་གི་ལུགས་སྲོལ་ལས་ག་རེ་གནང་བ་དེ་ག་ནང་བཞིན་བྱས་ནས་འབད་རྩོལ་བྱེད་ཡ་རེད། ཡིན་ན་ཡང་ད་རེས་དེ་སྔོན་མ་དང་མ་འདྲ་བ་བྱས་ཀྱི་གི་ཨ་ནི་དཀའ་ངལ་ཆེན་པོ་ཚོགས་མི་བསྐོས་མ་ཐུབ་པ་ལས་དཀའ་ངལ་ཆེན་པོ་བྱུང་ཡོད་ཀྱི་རེད་བསམ། ང་རང་གི་ཚོད་དཔག་ཡིན་མ་གཏོགས་དེ་བྱུང་སོང་ཟེར་ག་ཡང་གསུངས་མ་སོང་། ག་རེ་རེད་ཟེར་ན་མི་ཚང་མ་གི་སྤྱི་ཚོགས་ཀྱི་དཀའ་ངལ་ལ་བསམ་ཤེས་བྱེད་ཀྱི་ཡོད་མ་རེད་ཟེར་ངས་གང་ཡང་ཞུ་གི་མེད། བྱེད་མཁན་དང་རྐྱང་གཅིག་ཡིན་གྱི་རེད། དེ་ཡིན་ན་ཡང་ད་ལྟའི་གི་ཆ་ལ་གང་ལྟར་སྤྱི་ཚོགས་ཀྱི་ནང་དུ་ལས་ དོན་དག་ཆུང་ཆུང་གཅིག་གི་ཐོག་ལས་གསར་འགྱུར་བརྒྱུད་ལམ་ཁག་གི་རིམ་པས་བརྒྱུད་ནས་དེ་ལ་དྲི་བ་བཀོད་གཉིས་བྱས་གསུམ་བྱས་བཞག་དུས་ཨ་ནི་ང་ཚོ་ཕ་ཡུལ་གཏམ་དཔེ་ཡོད་རེད། མེ་འབར་བའི་གི་ཐོག་ལ་ཕྲ་མ་བཞག་ཟེར་ན་ཡིན་གཅིག་གི་ཨ་ནི་གནས་ཚུལ་དེ་ཡར་ཁྱེར་ཁྱེར་འགྲོ་དུས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ཆ་ཚང་ཐུགས་ལ་མ་མཁྱེན་ཡིན་དང་མ་མཁྱེན་བཞིན་དུ་ལ་ཡང་ན་ནི་མ་མཁྱེན་བཞིན་དུ་བྱས་ཡིན་དང་ཡང་ན་ག་རེ་ཡིན་ན་ངས་ག་ཡང་འགྲེལ་བཤད་རྒྱག་དགོས་ཡ་ཟེར་མཁན་མི་འདུག་མདོ་དོན་སྙིང་པོ་ལ་ཨ་ནི་ང་ཚོ་མི་འགྲོ་དེ་ཚོ་ཡང་ཞེ་དྲག་གི་རག་ཡ་དཀའ་ལས་ཁག་པོ་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་དཀའ་ལས་ཁག་པོ་དེ་འདྲའི་གི་དཀའ་ལས་ཁག་པའི་དུས་སྐབས་དེ་ལས་འདི་འདྲའི་གི་གནད་འགག་ཆེན་པོ་ཅིག་ཡིན་དུས་ཨ་ནི་ང་རང་སྒེར་འདྲ་བ་ཅིག་ཡིན་དུས་ཡིན་ན་ཨ་ནི། དྲ་རྒྱའི་ཐོག་ནས་རྡ་རམ་ས་ལ་ནད་ཀྱི་ཐོག་ནས་བསྐྱལ་ཐུབ་ཀྱི་མེད་ཡིན་ན་ཡང་། ད་ལྟ་རྒྱ་ནད་དེ་གི་རྐྱེན་པས་ཀྱི་ད་ལྟ་འདི་ད་ས་གནས་ལ་བཀའ་རྒྱ་ཡོད་པའི་རྒྱུ་མཚན་ལ་བསྐྱལ་མ་ཐུབ་ན་ཡང་དྲ་རྒྱ་གི་ཐོག་ནས་དཔུང་རོགས་ཞུ་གི་ཡིན་ཟེར་ནས་ཨ་ནི་ཁས་ལེན་ཞུས་པ་ཡིན། ཨ་ནི་ཞུ་བ་གཞིར་བཟུང་བྱས་ནས་ཁ་སང་བསྐྱལ་ཡིན། བྱས་ཙང་དེ་བྱེད་དུས་ཚོགས་ཆུང་གི་ཚོགས་མི་དེ་སྤྱི་བཏང་གི་གནས་སྟངས་འདྲ་བོ་དེ་འདྲས་ཀྱི་རེད། ཨ་ནི་ད་རེས་ཀྱི་དུས་ཚོད་ད་ལྟ་ཞུ་ཡ་ན་ཡིད་ཀྱི་གི་མི་ག་ཚོད་ཅིག་ལས་ཨ་ནི་མང་གཙོའི་ཀ་བ་གསུམ་གྱི་ཐོག་ནས་རེ་སྐུལ་ཞུས་ཡོད་མི་ཤེས་ཏེ། ང་ཧ་གོ་ཡ་ཅིག་ལས་བཞི་ལ་ཞུས་ནས་མཐའ་མ་མཐའ་མ་ལ་གཏན་འཁེལ་ཡ་ལ་ད་ལྟ་གོང་ནས་ཞུས་ཡ་ན་ཡིད་ཀྱི་གི་ཨ་ནི་ཚོགས་ཆུང་གི་ཚོགས་མི་ལ་ཁྲིམས་དཔོན་ཆེན་པོ་ཟུར་པ་ཟ་ཟུར་བསོད་ནམས་བཟང་པོ་དང་། ད་ག་ནང་བཞིན་བཀའ་ཟུར་པད་མ་ཆོས་འབྱོར། ཨ་ནི་ང་ཚོ་གསུམ་ད་ལྟ་འདི་གི་གཏན་འཁེལ་ནས་ཨ་ནི་ང་ཚོ་གསུམ་གྱི་ད་ལྟ་ལས་ཀ་ལས་སྟངས་སྐོར་ད་ལྟ་གོང་ནས་ཁྱེད་རང་ད་ལྟ་སྙན་སྒྲོན་ཞུས་པ་དེའི་ནང་ཡིད་ཀྱི་གནས་ཚུལ་ཆགས་ཡོད་རེད་ཟེར་ཞུ་ཡ་ཡིན། ང་ཚོས་བཅར་འདྲི་ཞུ་ས་དེ་ཁྲིམས་ཞིབ་པ་ཚབ་གསར་མི་འགྲོ་འདེམས་རྒྱུའི་ཚོགས་ཆུང་གི་ཚོགས་མི་བཀའ་ཟུར་ཚེ་རིང་ཕུན་ཚོགས་མཆོག་ཆགས་བསྡད་ཡོད། སྐུ་ངོ་ནས་ང་ཚོའི་བཅར་འདྲི་དང་ལེན་གནང་བར་སླར་ཡང་ཐུགས་རྗེ་གནང་ཞུ་གི་ཡིན། ལྷན་རྒྱས་ནས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།